ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། ཉིན་ཐོ། ཕྱི་ལོ་2015ཟླ་བ་12ཚེས་10རེས་གཟའ་ཕུར་བུ། གནམ་གཤིས་གྲང་ངར་ཆེ། དེ་རིང་ནི་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་བྱས་པའི་དུས་ཆེན་ཁྱད་པར་ཅན་དེ་ཡིན། ང་ཚོའི་བོད་རིགས་སྤུན་ཟླ་རྣམས་ཀྱིས་བོད་ཆས་གྱོན་ནས་བོད་རིགས་སྤྱི་ཁང་ནང་དུ་འཛོམས་ཏེ་ཞལ་འདོན་སྐོར་བ་དང་མཇལ་དར་འབུལ་བ། བསང་གསོལ་གཏོང་བ། གླུ་གཞས་དང་སྒོར་གཞས་འཁྲབ་པ་སོགས་དགའ་དགའ་སྐྱིད་སྐྱིད་ལ་རོལ་བ་ཡིན། ཉིན་མོ་དེ་ནི་ལོ་གཅིག་གི་ནང་དུ་ང་ཚོའི་བོད་རིགས་རྣམས་མཉམ་འཛོམས་ཡོང་བའི་དུས་ཆེན་གཅིག་དང་། ང་ལ་མཚོན་ན་གྲོགས་པོ་གྲོགས་མོ་ཚང་མ་ཐུག་པའི་གོ་སྐབས་བཟང་པོ་ཞིག་དང་བརྗེད་ཐབས་མེད་པའི་ཉིན་མོ་ཞིག་ཡིན། ཐུགས་རྗེ་གནང་རྒན་ལགས།